འདི་ཡི་གེ་འདི་རེད་ཤག་རིགས་མཐོ་པོའི་རྩེ་ལ་སྐྱེས་པའི་རྒན་ལགས་རྣམ་པ་འདི་ག་རེ་རེད་ཟེར་ན་འདི་རིགས་གཟུགས་རེད་ཟེར། དང་པོ་ཡི་གེ་ནང་བཞིན་རྒན་ལགས་ཀྱིས་བསླབ་ཙང་ངས་རིགས་གཟུགས་ས་ཞབས་ཀྱུ་གཟུགས་ག་གཟུགས་བྲིས་ཞུ་བ་ཞིག་དེ་ས་ར་བཏགས་སྲ་ཞབས་ཀྱུ་སྲུ་བ་སྲུབ་རེད་དང་སྲུབ་འདི་སྲུབ་ཀའི་སྲུབ་བྲིས་དུས། ལྕེ་ཚ། ལྕེ་ཚ་དེ་ལ་ད་ལྟ་ང་ཚོ་ཡོད་སྲིད་པ་ཆུའི་ནང་སྐྱེས་ཏེ་འཇུག་ལོ་མ་རྩྭའི་སོར་འདི། ཁྲོན་པ་རྙིང་པའི་ནང་བསྡད་ན་འདི་ཆོག་ཅེས་འདི་ནུས་པ་ཡག་གི་ཡོད་སྲིད་པས། ད་ལྕེ་ཚ་དེ་ཡང་རི་སྒང་ལ་སྐྱེས་པ་སྤང་སྒང་ལ་སྐྱེས་པ་དེ་འདྲ། ཤིང་མ་འདུང་གི་སང་སྐྱེས་པ་ལོ་མ་མ་འདྲ་ཆེ་མེ་ཏོག་སྐྱེ་སྟངས་འོ་ཕི་གི་ད་གཅིག་པ་ཆེན་རྒྱུ་ལྕེ་ཚ་རིགས་ཁ་ཤས་འདུག་གཡེར་མོ་དཀར་པོ། གཡེར་མོ་དཀར་པོ་དེ་ལས་ལ་ད་དེ་ང་ཚོ་ད་ལྟ་15་ཁྲག་སྦྱོར་ད་དེ་ཚོ་བཟོ་དུས་ཡིན་གཅིག་མིན་གཅིག་གཡེར་མོ་དཀར་པོ་དགོས་རེད་གསུང་གི་མི་ཞུ། གཡེར་མོ་ནག་པོ་དང་གཡེར་མོ་ཁྲ་པོ་དང་དེ་ཚོ་སྨན་རྒྱབ་ཡག་གི་ལུགས་སྲོལ་མི་འདུག་ང་ཚོ་ཡིན་གཅིག་མིན་གཅིག་གཡེར་མོ་དཀར་པོ་དེ་འཚོལ་བྱས་བྱས་དེ་ངོ་ཤེས་པ་བྱེད་དགོས་ཡག་གལ་ཆེན་པོ་རེད་དོ། ཅི་ད་ངས་པར་རྒྱབ་དུས་ལོ་མ་དེ་གི་མཚན་ཉིད་དེ་གི་ཚུལ་གཅིག་སྟོན། མེ་ཏོག་གི་ཁྱད་ཆོས་དེ་ག་འདྲས་འདུག་ཚུལ་གཅིག་སྟོན། ཤིང་གི་ཁྱད་ཆོས་དེ་ག་འདྲས་འདུག་ཚུལ་གཅིག་སྟོན། འོ་འདུག་བྱས་བྱས་གཡེར་མོ་ངོ་ཤེས་ཨ་ཐུབ་ལྟ་ཡག་གི་ཐབས་ཤེས་དང་། དེ་ནས་གཡེར་མོ་ཁྲ་པོ་སུ་འདི་འདྲས་ཅིག་འདུག་ད་དེ་གཡེར་མོ་ཁྲ་པོ་ཡིན་གྱི་རེད་བ། འདྲ་ཚེ་ཚེ་རེད། གཡེར་མོ་རིགས་ཅིག་ནི་ཡིན་བསྡད་པའི་སོ་རེ་ཞིག་འདུག་བ། ཕོ་བ་འདུག་དྭགས་པོའི་རྒྱུད། འདི་ང་ཚོ་གཡེར་མོ་ནག་པོ་ཡོད་ཟེར་བ་སྐད་བསྟན་རྒྱུ་དེ་རེད་བ། ཁ་ཤས་ཀྱིས་ཁྲ་ཁྲ་དེ་ཁྲ་པོ་རེད་ཟེར་གི། ད་དེ་གཉིས་གཉིས་ཀ་ཕ་ཆུ་དེ་ཁྲ་པོ་ཡིན་ན་འདི་ཁྲ་པོ་རེད་ཟེར་ན་ཡང་འདི་བཞག་ས་མི་འདུག་ཨ་ནི་དེ། ཨ་ནི་དེ་ནས་བ་ལུ་དཀར་པོ་དང་བ་ལུ། བ་ལུ་དེ་ཡང་ད་ལྟ་ངས་ཞེ་དྲག་ཤེས་མ་སོང་། རྒན་དཀར་པོ་ལགས་ཁོ་རང་ཚོས་ཞིབ་འཇུག་གནང་བྱས་བྱེད་པོ་འདི་འདུག་ཨ། ད་ལྟ་ང་ཚོས་ཞིབ་ཅིག་བྱས་རྒྱ་སྐད་ལ་ག་རེ་ག་རེ་ལས་ཤང་ཏུའུ་ཅོན་རེད་ཟེར། རྒན་ལགས་ཀྱིས་ལས་ཤང་ཏུའུ་ཅོན་ཟེར་དུ་བ་ཡོད་མ་རེད་ཟེར། ལས་ཤང་ཏུའུ་ཅོན་ཟེར་མ་ས་མ་ས་ཡོད་རྒྱུ། དེ་འདྲའི་ཅི་ཡང་ཏུའུ་ཅོན་དེ་འདྲའི་རིགས་ཆེ་ཆེ། ད་ནི་ང་ཚོ་བ་ལུ་དེ་ཡང་ཞིག་གོ་པའོ་ཀྲུན་བཟོ་དུས་རྙོག་དྲ་དེ་ཟེར་ཡོད་ས་རེད། ང་ཚོ་བ་ལུའི་མེ་ཏོག་ཟེར་ནས་དུ་བ་སྐྱེས་བསྡད་པའི་བ་ལུ་དེའི་མེ་ཏོག་དེ་རྒྱག་གི་ཡོད་རེད་པ། དེ་ལས་ཤང་ཏུའུ་ཅོན་ཟེར་དེ་མེད་པ་འདྲ་དང་། དེ་བ་ལུ་ནག་པོ་མེ་ཏོག་དེ་ནག་ཤས་ཆེ་ས་མ་སུ་མ་མ་སྐྱེས་འདུག་པ། དེ་སུ་ལུ། ཁ་ཤས་ཀྱིས་བ་ལུ་ནག་པོ་དང་། སུ་ལུ་དེ་བ་ལུ་ནག་པོ་ཡིན་ཟེར་ལབ་ཀྱི་འདུག་པ། ཨེ་འདྲས་ལབ་ན། སུ་ལུ་རྒྱས་ས་མི་འདུག་པ། བ་ལུ་བ་ལུ་བཞག་སུ་ལུ་སུ་ལུ་རྒྱས། བ་ལུ་དཀར་པོ་འདུག་བ་ལུ་ནག་པོ་འདུག་འདུག་ཚུལ་དབྱེ་ཟིན་ཏོག་ཙམ་གསལ་རེད་འདུག་པ། གོ་སྙོད། གོ་འདྲ། ཐ་རམ། ན་རམ། ཐ་རམ། ན་འདམ་ལས་སྐྱེས་པ་ན་རམ་ཡིན་ཟེར་དེ་འདྲས་ཅིག་འདུག་པ། ཨ་ནི་དེ་ཡ་དེ་ཞིག་འདུག་སྟེ། ལོ་མ་འདི་འདྲས་རེད་འདུག་ཨ། ཁོ་འབྲས་བུ་དེ་འདི་རེད་འདུག་ཨ། འདམ་གྱི་སྐྱེ་རྒྱུ་ན་རམ་འདི་རེད་ཤག་རྐང་རམ། བྱ་རྐང་། བྱ་རྐང་དང་འདི་འདྲ་པོ་ཞེ་པོ་ཅིག་ཡོད་པ། ལོ་ཙན། ད་འདི་བྱེད་དུས་བྱ་རྐང་འདི་མེ་ཏོག་འདི་འདི་ཕ་བུ་རེད་འདུག་ཨ། ལོ་ཙན་འདི་ལོ་མ་བཙན་དུག་ནང་བཞིན་ལྷེབ་ལྷེབ་ཆེན་པོ་འདུག་ཨ། འོ་འདུག་སེ་ཡོད་པ་ཅིག་གཉིས་ཅིག་འོ་དེ། དེ་ལོ་མ་དེ་ཞེང་ཁ་ཆེན་པོ་འདུག་ཨ། དེ་ལོ་མ་དེ་ཞེང་ཁ་ཆུང་ཆུང་རེད་འདུག་ཨ། མེ་ཏོག་དེ་ནི་གཅིག་པའི་སྤྱིར་བཏང་ཟེར་ན་ཆ་རེད་འདུག་ཨ། ཡང་གཞན་དག་ལ་ཡང་དེ་ངོས་འཛིན་གཞན་དག་བྱེད་ཉེན་འདུག་དེ་སོ་ཁ་བྱས། ལྕང་ཚེ་དཀར་པོ། ལྕང་ཚེ་ནག་པོ། ལྕང་ཚེ་ནག་པོ་ཡང་དེ་འདྲའི་ལེབ་ལེབ་ཞིག་འདི་ག་ཟེར་བ་བྱང་བུ་བ་དེ་འདྲས་སྐྱེས་བསྡད་འདུག་མ་ཆེ་ས་དེ་ས། ཏོག་ཙམ་སྣུམ་ས་དེ་ཚོ་འོ་དེ་འདྲས་སྐྱེས་ཤག་དེ་འདྲའི་ལྕང་ཚེ་དེ་ནི་འོ་མི་ཤང་གི་རྩེ་ནས་པར་སྐྱེས་པའི་དུ་བ་ལས་དུ་བ་དེ་འདྲས་མུ་མ་འདྲས་འདུག་དེ་ནས་དེ་འདྲས་བྱས་འདུག་ལྕང་ཚེ་ལ་རིགས་མང་པོ་འདུག་ལྕང་ཚེ་གི་རོ་དེ་ད་ལོ་ལྕང་ཚེ་གི་རོ་དེ་ཚོ་རོ་དེ་དེབ་ཀྱི་ནང་ལ་བྲིས་བཞག་པའི་རོ་དེ་ཁ་ལ་ཟས་ན་ཅི་ཡང་ཐོན་གྱི་མི་འདུག་ད་དེ་ག་འདྲས་སེ་བྱུང་བ་ཡིན་ན་བསམ་ཡ་མཚན་ཡིན་ཅེས་བསྡད་བསྡད་ཡོད། གའི་ཁ་རྒྱུ་འཕྲོ་རྒྱུ་སུ་ཁེལ་མི་འདུག་ཁ་བ་རེད་ཟེར་ན་ཁ་བ་ནི་ཁ་མ་སྐྱུར་བ་རེད་ཟེར་སྐྱུར་བ་ནི་ཁ་མི་འདུག་ཁ་ལྕང་ཚེ་རོ་དེ་དེ་འདྲ་འོ་དེ་འདྲས་སོང་ན་རེ་ཇག་པ་ཆེ། རྩྭ་སི་རུ། རྟ་ངུ། ང་ཚོ་འཇམ་དབྱངས་རྟ་ངུ་རེད་ཟེར་ཅེས་ཅེས་ཡི་གེ་རི་རྩེ་ལ་ཡང་ང་ཚོ་སྨན་ཏོག་འགྲོ་དུས་དེ་དེ་འཇམ་དབྱངས་རྟ་ངུ་རེད་ཟེར་ལབ་ཀྱི་ཡོད་པ། མེ་ཏོག་སེར་པོ་སྐྱེ་མགྱོགས། དེའི་ཁྱད་ཆོས་དེ་ཡང་མེ་ཏོག་གི་ནང་ལོགས་དེ་ར་སྐོགས་གཉིས་ཡོད་རེད། དུ་བ་ཡི་གེ་གཉིས་མེ་ཏོག་ཆེ་ང་ཚུར་སྟོན་བཞིན་ཡོད། ར་སྐོགས་གཉིས་ཤིག་དེའི་རྩེ་ལ་ཡང་མེ་ཏོག་ཆུང་ཆུང་ཞིག་ཤར་བསྡད་དང་། འོ་དེ་ཁོ་རའི་ཁྱད་ཆོས་རེད་ཤག་ང་ཚོ་ལབ་དུས། སྤྱན་གཟིགས་རྟ་ངུ་དེ་མེ་ཏོག་དཀར་པོ་དེ་འདྲས་ཤིག་འདུག་ལོ་མ་དེ་འདྲས་ཤིག་བྱས། ད་དེ་བཞག་ས་བརྗེད་མི་འདུག་ཕྱག་རྡོར་རྟ་ངུ་ཡོན་བསྡད་པའི་བཟོ་འདྲ་ཞིག་འདུག་ད་ད་ལྟ་རྒན་དགའ་བོ་གི་དེ་ནང་ལ་ཕྱིན་ནས་འདི་རྟ་ངུའི་རིགས་མིན་མ་རེད་གསུངས་པའི་བཟོ་འདི་གང་ལྟར་རྟ་ངུ་རེད་ཟེར་ལབ་པའི་མི་ཞུ་གཞུང་ལུགས་ནང་ལ་རྟ་ངུ་ཡིན་པའི་རྒྱུ་མཚན་ཅིག་རྙེད་ཀྱི་མི་འདུག་ཟེར་ལབ་འདུག་ད་རྒན་ཀརྨ་ཆོས་འཕེལ་དེབ་ནང་ལ་ནི་འདི་ལྷོ་བྲག་ཁ་ས། འོ་གཅིག་ནི་ལྷོ་བྲག་མཁར་ཆུ་ནས་ཐོན་པ། ལྷོ་བྲག་གི་ག་རེ་ཟ་རྩ་ཆེན་པོ་ཅིག་ཨ་ནི་ད་དངོས་གྲུབ་གྲུབ་སྟེ་རེད་བ། སྐུ་ཚེ་ག་ཚོད་ས་ཅིག་དང་མཉམ་པར་བཞུགས་སུ་དེ་འདྲའི་གཏམ་རྒྱུད་ཞེ་པོ་ཅིག་འདུག་ག་འོ་དེ་ལྷོ་བྲག་ནས་རེད་ཟེར་ན་རྟག་ངུ་འདི་མི་ཞུ་འགྲོ་ས་ཅི་ཡང་ཡོད་མ་རེད། ཚེ་རིང་དེ་ག་ས་བཅུད་ལེན་སྒྲུབ་ཡག་ད་ད་ལྟ་དེ་ཡ་སྔོན་མ་ང་བྱམས་པ་ཡོན་ཀྲང་ལགས་ཀྱིས་ང་ཚོ་དེ་ག་ས་ཁྲག་སྐྱེ་ཡག་སྨན་ཞིག་འདུག 补血宝 ཟེར་དྭངས་ཆང་ཟེར་བའི་དེ་ག་ཧྥུ་ཡེ་བཟོས་ར། ད་དེ་ག་ཧྥུ་ཡེ་བཟོས་ན་རྟག་ངུ་མང་པོ་ཞིག་དགོས་ར། ད་འབྲུག་གི་སྒོ་མི་མང་ལིང་ཙི་ཅུས་ལ་རྒྱ་མ་གང་ལ་སྒོར་མོ་50་སྤྲད་ནས་ལས་མ་རག་བྱས་རེད། ད་དེ་བྱེད་དུས་ཨ་ནི་མུ་གེ་བོད་ཤར་ཕྱོགས་ཀྱི་མོ་ལི་ཤན་གྱི་ལས་བྱེད་པ་དེ་འདྲ་དང་ཁོང་ཚོ་དུ་བ་རུག་རུག་བྱེད་དུས་ད་མོ་ལི་ཤན་གྱི་ལས་བྱེད་པ་དེ་ཚོས་ནི་ང་ཚོ་རི་དང་དེ་གའི་འགྲོ་དུས་ཙང་ནི་རྐང་པར་ཁྲི་ཐག་གོག་ཅིག་ཅིག་ཐར་གི་ཡོད་མ་རེད་ཟེར་རྟག་ངུ་ཟིན་ལ་ཡ། ཨ་ཀྱི་བྱམས་པ་ཡོན་ཀྲང་ལགས་ཀྱིས་ང་དང་དབང་ཕྱུག་ཆེད་མངགས་མོ་ལི་ཤན་རྟག་ངུ་འཚོལ་གར་མི་གན་རྐང་ཁ་ཉི་མ་གཅིག་ལས་པར་ཁང་རག་ནས་ལས་ཨང་དང་པོ་རེད་ཤག་མི་འདུག་ཡོད་རྒྱུ་འདུག་འདི་ལྟར་གཅིག་པ་རེད་ཤག་འོ་དེ་འདྲ་དེ་རེད་ཤག་དཀྲུག་ག་བྱེད་ཅིག་དེ་གཅིག་རྒྱུག་བྱེད། དཀྲུག་ནག་ལ་རྙོག་དྲ་འདུག་ག་དཀྲུག་ནག་དེ་ཡ་རྒྱ་སྐད་ལ་ཡ་ཆང་ཧོ་སུ་བསྒྱུར་འདུག་ག་ད་དེ་ད་ལྟ་རྒན་དགའ་བོ་དང་ང་གི་དེ་རྒྱ་ནག་གཉིས་འབྲེལ་བ་ཞིག་བྱུང་ཡོད་མེད་དེ་ལས་དངོས་པོ་དེ་གཅིག་པ་རེད་ཤག་ད་དེ་ཁ་ས་དཀྲུག་ནག་ཆེ་དང་ཆུང་བའི་སོར་གྱི་བྲིས་བྱས་འདི་བྱས་ཤག་ད་འདི་ཆང་ཧོ་ཟེར་མཁན་ངོ་མ་དེ་རེད་ཤག་ཆང་ཧོ་དེ་ང་མི་གེ་འགྲོ་དུས། ཡུལ་ཤུལ་ཀྲོའུ་འགྲོ་དུས་ཡུལ་ཤུལ་ཀྲོའུ་ལ་དེ་འདྲའི་ལུང་པའི་ནང་ལ་ཡང་དེ་འདྲའི་སྐྱེས་ཤག་ད་ཡིན་ནའི་ལས། ཀྲུང་དབྱི་གི་ཆང་ཧོ་བེད་སྤྱོད་ཞེ་དྲག་བཏང་དང་མོ་ཊ་མོ་ཊ་ཉོས་ཕྱིན་ཅི་ད་སྤྱི་བཏང་བྱས་ནས་རྩ་བ་སྟོང་པའི་བཟོ་ཅིག་རེད་ཤག་འོ་ཆང་ཧོ་ཟེར་ན་འོ་འདི་རེད་ཤག་ད་འདི་ངས་ངོ་ཤེས་མི་འདུག་ངས་དེ་བཞག་བཞག་ཡོད། རྒྱུ་མ་ཁྱེད་རང་ཚོ་ཕོ་བ་ལྷོ་ཕྱོགས་ཀྱི་མཐའ་མཚམས་ལ་བལྟས་དུས་འོ་དེ་འདྲས་འདུག་དངོས་པོ་དེ་འདྲས་ང་ཚོ་སྨན་གཞུང་ནང་ནས་ག་རེ་རེད་རྙེད་མི་འདུག་དེ་རྒྱུ་མཚན་དེ་འདྲ་མི་ལུང་པའི་མིང་རྡོ་བ་ཡིན་ན་ཟེར་ལབ་གི་ངས་དེ་བཞག་བཞག་ཡོད། ཅིག་གཟིགས་ད་དེ་ཅི་བྱས་ན་སྨན་ཡག་པོ་ཅིག་ཡིན་འགྲོ། གླང་སྣ་མེ་ཏོག་ན་གླང་སྣ་དེ་བཙུགས་མི་ཤེས་ལ་གླང་འདྲེ་གླང་མང་པོ་ཅིག་ར་ད་དེ་ལ་འདུག་བྱས་བཞག་ཡོད། འབྲི་མོག་འབྲི་མོག་ལེགས་པ་དང་འབྲི་མོག་ཞན་པ་ཡོད་སྲིད་པ། ང་ཚོ་ཕྱིན་ན་འདི་གའི་སྒང་གི་འབྲི་མོག་སྨན་པ་དེ་རེད་རེད་བ། མི་གཅིག་པར་གྱི་དོན་བར་གྱི་ཕ་གི་ངས་ཕྱིར་འཛག་ནས་ཡར་འཛག་འཛག་མར་འཛག་འགྲོ་གི་ཡར་འཛག་འཛག་མར་འཛག་ཐམ་ཐམ་མར་དེ་མཐའ་ནས་ཡར་འཛག་བྱས་བྱས་ཨ་ནི་དུས་གཉིས་རེད། འོ་དེ་པར་གྱི་འོ་དེ་འདྲས་ཞིག་འདུག་བྱེ་མའི་རྩི་ཡོད་པ་ལས་ན། འོ་དེ་འབྲི་མོག་སྨན་པ་དེ་རེད་བ། ད་ད་ལྟ་འབྲི་མོག་དེ་ཅིག་རྒྱ་ནག་ནས་སོབ་སོབ་ཅིག་ཁྱེར་ཡོང་དང་ན་གཅིག་པ་ཡིན་ན་མིན་ན་གང་ཤེས། འབྲི་ཚུལ་བྱས། སྤང་རྩེན་པུ་རུ་བྱས། སྔོན་མོ་འཆམ་འཕྲིན་འདི་གསལ་པོ་ཞེ་དྲག་ཤེས་མ་སོང་། ད་འཆམ་འཕྲིན་གཞོན་ནུ་འདིའི་བར་དུ་དེ་འདྲ་ཚད་ཟེར་ཅིག་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ། སྔོན་མོ་འཆམ་འཕྲིན་འདི་རེད། དེའི་དོན་དག་ལ་ཡ་མལ་གྲོ་གུང་དཀར་ལ་ཨེམ་ཆི་ཅིག་འདུག་འབྲི་ག་ས་འབྲི་ལུགས་ཀྱི་དེ་འདྲ་བྱམས་པ་ཡོན་ཀྲང་ཆེད་མངགས་བཏང་ནས་འདི་འོ་འདི་ཆ་འདི་ཆུ་འབབ་ཡ་གནས་ཚུལ་ཡག་པོ་ཞེ་པོ་ཅིག་རེད། ཡག་པོ་ཞེ་པོ་ཅིག་རེད། ད་ཆུ་མིག་ཟེར་དུས་ཡག་པོ་ཞེ་པོ་ཅིག་རེད། ང་ཚོ་ཆུ་འབབ་དུས་ད་འདི་བྱུང་ན། ཆུ་མིག་རྣོན་པོ་གསུམ་བྱུང་ཚར་བའི་གཞུག་གུ་ཆུ་བཞེས་དགོས་མ་རེད་ཟེར། ཆུ་མིག་རྣོན་པོ་གསུམ་ནི་ང་ཚོ་གི་ཟེར་དགོས་དགོས་རེད། ཡང་འདི་འདྲའི་སྒང་ལ་འགྲོ་གི་མི་འདུག་འདི་འདྲ་ཞིག་ཅིག་མོ་མར་ལི་ཐང་ལས་ཕྱིན་བྱས་པའི་ཆུ་མིག་དོན་དག་དེ་ད་གསལ་པོ་རེད་གང་ཚེ་ཧ་གོ་ཉན་མི་འདུག་འཆམ་འཕྲིན་གཞོན་ནུ་ཀོ་བ་ཁ་བུབ་རེད། འདི་གསལ་པོ་ཞེ་པོ་ཅིག་འདུག་འདི་ག་རེ། སྐྱེས་བུ་ཞིག་འདུག་ར། དེ་ངོ་ཅི་ཞུ། དུས་ཚོད་ཀྱི་ཟེར་རེད་ཧ་གོ་མ་སོང་། ང་སང་ཞོགས་པ་དུ་བསྡད་ནས་བྲིས་པ། མདང་ནི་མདང་བ་ཡིད་དུ་ནི་མ། ས་ཆེན་གང་འཚམ་ཞིག་མི་ཉོབ་འགྲོ་བར་ཞེ་དྲག་བཤད་ན། རེད་པ། ཁོ་ཆོ་ཡོད་ཆོ་ཡོད་པར་བཤད་ཀྱི་ན་ཆོ་མེད་པར་བཤད་ཀྱི་ན་ཉན་ཡག་གོ་མི་སོང་། བརྒྱད་དང་སྐར་མ་10་ལོ། ད་ག་ཚོད། སྐར་མ་ག་ཚོད་བསྡད་དགོས་རེད། 30་ལ། ཨང་ལས་ནི་ལས་ལས། ད་དྲན་ནི་དྲན་མ་འགྲོ་གིན་ད། ཆུ་སྲིན་ལྡེ་མོ། སྔོ་དོག་མོ་ཉུང་དེ་ཚོ་ཡོད་ཟེར་བ་ཡོད་རེད་པ། སྔོ་སྤྲེ་ལེགས། དེ་ནས་ཡོད་རེད་པ། ང་ཚོ་ལབ་གི་ཡོད་པ། སྔོ་གྲོ་ཤང་ཙི། ང་ཚོ་སྔོ་གྲོ་ཤང་ཙི་རེད་ཟེར་འདི་ལབ་གི། སྨན་རྩིས་ཁང་གི་བོད་ཀྱི་བཀྲམ་སྟོན་ཁང་གི་ད་འདི་འདི་ན་འདི་འདི་ཡ་ཡང་མིང་གཞན་དག་ཞིག་བྲིས་བཞག་གོ་མྱོང་མེད་པ་ཞིག་ད་རང་ང་ཚོ་སྔོ་གྲོ་ཤང་ཙི་རེད་ཟེར་ལབ་གི། དགོན་པ་སྐབས་ཀྱི། ལྕགས་ཀྱི་ཁྲག་ཆུང་ཁྲོག་ཆུང་ཁྲོག་ཆེན་ལབ་འདུག་ག་ད་དེའི་རྙོག་དྲ་འདུག་གལ་སྲིད་ང་ཚོ་ག་རེ་ཤང་མོ་ཅིག་བཟོ་མཁན་ང་ཚོ་སློབ་གྲྭའི་ཐོན་ཆོག་གི་ཅིག་ཤང་མོ་བཟོ་མཁན་ཞིག་འདུག་འོ་དེ་ཅིག་བཏོན་ཡོང་དུས་ཙང་འདི་གསོལ་འདེབས་པ་ཅིག་བེད་སྤྱོད་བཏང་རྩིས་གནང་གི་འདུག་ག་གསོལ་འདེབས་པ་ གཞན་དག་ཅིག་འཁྱེར་ཡོང་གི་ཨ་ནི་ཡང་དེ་ག་རིག་གཞུང་དེ་ག་ནས་ཡིན་ན་ང་ཚོ་གསོལ་འདེབས་པ་རེད་འདི་རེད་ཟེར་གྱི་ལྡུམ་རའི་ནང་ལ་ཁྲིད་བྱས་རྒན་ལགས་ཚོ་རྐང་བཙུགས་ལབ་དགོས། འོ་འདི་གསོལ་འདེབས་པ་རེད་ཟེར་གི་རེད། ཆོས་ཀྱི་ལེགས་སྐྱེས་དེ་དང་། འཕགས་པ་གོ་དགུ་བྱས། ཆུ་བལ་བྱས་མེ་མེད་དུ་བ་བྱུང་བ་དེ་ཅིག་བཤད་རྒྱུ་བྱས་པ། ཤ་མོ་སེར་པོ། ཤ་མོ་དཀར་པོ། ཤ་མོ་སྨུག་པོ། དེ་གར་ཁྲིད་དོ་མི་རེད། ཡི་གེ་བ་ཟུར་དྲག་མཐོང་མི་འདུག་ལུས་ཀྱི་ཤ་མོ་ལུས་ཀྱི་རྒྱན་འཇོག་ཤ་མོ་ཤིང་སྣ། ཤ་མོ་ཤིང་སྣ་སྨན་གཞུང་ནང་འདྲ་མི་འདུག་ཨ། ཤ་མོ་ཤིང་སྣ་མི་འདུག་ཤིང་གི་ཤ་མོ་ཟེར་མཁན་ཞིག་འདུག་ཨ། ཤིང་གི་དེ་ཤ་མོ་རྒྱན་འཇོག་མང་པོ་ཞིག་འདུག་དེ་ལས་ཡང་སྐད་གདངས་འདི་འདྲས་ཞིག་སྐྱེས་ནས། ཨ་མཆོག་སོགས་ཀྱི་སྐད་དེ་དེ་བ། འོ་དེ་འདྲས་ཟེར་དུས་ངས་ག་རེ་རེད་ཟེར་ལུང་པའི་མིང་ལ་སྐད་ཟེར་དུས་དེ་ཤ་མོ་ཤིང་སྣ་རེད་ཟེར་ཁྱེད་རང་ཚོ་ཟེར་ད་ཅིག་ཤིང་གི་དེ་ལ་ཨ་མཆོག་སོགས་ཞིག་འདུག་དེ་བེ་ཤ་ས་དེ་བྱས་ཡག་ག་གོང་གི་ནང་ལ་ཡོད་རེད་བ། དེ་ཤ་མོ་རི་ར་བ་དེ་ག་རེ་རེད། མི་གཞུང་ནང་ལ་ཡོད་རེད། ཀོང་ཀོག་གི་ཤ་མོ་ར་བ་རེད་ཟེར། ད་ལྟ་གསུང་རུང་ཟེར་དུས་སྐད་གྲགས་ཆེན་པོ་འདི་རེད་བ། དེ་ཡང་ཤ་མོ་སྤྲེའུ་མགོ་ཟེར་བ་ཟེར། ངས་ཤ་མོ་སྐྱེ་སའི་ཡུལ་གོང་གི་ཨམ་ཆིའི་སྐད་ཆ་དྲིས་དུས། ཕྲུ་གུ་ལག་པ་ཟེར་བ་རེད་ཟེར། ཤ་མོ་ག་ས་སྒོ་སྲང་མ་ཟེར་བ་རེད་ཟེར། གླ་བ་ག་ས་ཤ་མོ་ཟེར་བ་རེད་ཟེར། ལུང་པའི་མིང་ཁུར་མང་པོ་འདུག་དེ་ཡང་ག་ཅེ་ཤ་མོ་བ་དེ་འདྲ་འདུག་ཤ་མོ་ལོངས་སྤྲོད་ཟེར་བ་རེད་ཟེར། དེ་ཤ་མོ་དུག་ཤ། དུག་ཤ་ཡིན་མིན་དེ་འོ་དེ་ཚོ་ཧ་གོ་རེད་ཟེར། སྤྱིར་བཏང་བྱས་ནས་ཤ་མོ་རྒྱུས་ཡོད་པའི་ཤ་མོ་དུག་ཡོད་པ་ཞིག་རག་ཡོད་རེད་བ། ཤེས་ལ་མ་ཤེས་ཤ་མོ་ཟེར་ག་ཞིག་འདི་ཤི་འགྲོ་ཞིག་འདུག་འོ་དེ་ད་ལྟ་འདི་ཤ་མོ་དུག་ཡོད་པ་དེ་འོ་དེ་ཆུ་ཁྱེར་བསྡད་འདུག་བ་མི་གི། ཁོ་ཚོ་ལུང་པའི་མིས་ཤ་མོ་འདི་འདྲས་འདུག་ན་མ་ཟ་ཨ་ཟེར། དུག་ཡོད་ད་ཟེར། དུ་བལྟས་ད་ཧ་གོ་ས། ཤ་མོ་དུག་ཡོད་པ་ཤ་མོ་རྒྱུས་ཡོད་པའི་མི་འདི་ཚོ་ཧ་གོ་ད། ཡོག་མོ་དཀར་པོ། ཡོག་ཆེན་ཡོག་ཆུང་ཟེར་ཅིག་ལབ་གི་ཡོད་པ་འོ་དེ། ཨ་ནི་སྐེ་ཚེ་ཞིག་ལབ་གི་ཡོད་པ། སྐེ་ཚེ་སྐེ་ཚེ་ག་ས་དེ་རྩ་ཚིག་བྱས་པ། སྐེ་ཚེ་ལོ་མ་ནགས་ལ་ཐུག་སྡོང་པོ་མེ་ཏོག་ཉིད་དེ་ཡིག་ཚང་མི་འདུག་དེ་ལབ་དུས་ཙང་གི་ལོ་མ་ནགས་ལ་ཐུག་པ་ཅིག་ཡོད། ལབ་དུས་པད་གང་སྙིང་པོ་སྙིང་པོ་སྐྱེ་ཡོང་ཉེན་ཞིག་མིན་པས། དེ་ད་དེ་མིན་པའི་ཕུར་པ་གསང་ཆུ་ཁྲིད་དེ་བ་ཡང་ང་ཚོ་སྐེ་ཚེ་མི་འགྲོ་མི་འགྲོ་ཟེར་དེ་ཡང་ཅིག་ཡོད་པ་ཡང་། ཁ་ཤས་ལ་སྐེ་ཚེ་འོ་ཕི་གི་རེད་ཟེར་ཐག་བཅད་ཤག་དེ་སྐེ་ཚེ་ལོ་མ་ནགས་ལ་ཐུག་ག་ས་དེ་ལས་མ་འགྲེལ་བཤད་དེ་འོག་ཏུ་ངའི་ངག་ལ་ཡི་མི་འདུག་ཁོ་དེ་མི་མང་ཡི་གེ་འོག་འཛུལ་ཕྱིན་འདྲ། ཨ་ནི་ཤང་ཚེ་ཤང་ཚེ་གཅིག་གྱུར་བ། འུ་སུ་གཅིག་གྱུར་བྱས། ཟབ་བདུད་དཀར་པོ་ཆེ་གཅིག་གྱུར་བྱས། ཟབ་བདུད་ནག་པོ་གཅིག་གྱུར་བྱས། ཟབ་བདུད་གུ་གུ། ག་ཏི་སྨུག་པོ། ག་ཏི་འདི་ད་ང་ཚོ་འདི་ལྷ་ས་རྒྱུད་ལ་ཡ་ག་ཏི་ད་འདི་ཁྲ་བོ་ཞིག་ལབ་གི་ཡོད་པ། དེ་ནས་ག་ཏི་ག་རེ་ཡོད་ཅིག་ལབ་འདུག་ག་ཏི་སྨུག་པོ་འདིའི་དོན་དག་ལ་ད་ག་ཏི་སྨུག་པོ་ད་ཡག་ཤོས་རེད། ཆུ་འབབ་ཡག་ནང་ལ་ཡ། ང་ཚོ་ཁྱིམ་པའི་ཆུ་དེ་འདྲའི་ས་བརླག་ཁེ་གོ་མ་ད་ཞིབ་ཅི་ད་བསམ་དང་ག་ཏི་སྨུག་པོ་ཚད་ག་ཚོད་འོ་དེ་འདྲའི་ཚད་ག་དང་ཚད་ག་ཚོད་འོ་དེ་འདྲའི་སྐྱེ་སྟངས་དེ་འདྲའི་ཅིག་ལོ་མ་རིང་པོ་ཞེ་དྲག་མི་འདུག་ཨང་། ག་ཏི་སྨུག་པོ། ད་དེ་ལོ་མ་རིང་པོ་ཞིག་འདུག་ཨང་ཡང་ཡ། འདི་ག་རེ་འདི་ག་ཏི་ནག་པོ་ཡིན་པ་ཡོད། འདི་ག་ཏི་སྨུག་པོ་ལ་དང་། ད་འདི་ག་ཏི་ནག་པོ་དེ་ག་ཏི་དང་དེ་ཆུ་འབབ་གཉིས་ཀྱི་ནས་ཞེ་པོ་ཅིག་རེད་ཟེར་བྱས་ལབ་རེད། དེ་ནས་ང་ཚོ་སྨན་ཁང་ལ་ཡར་ཕེབས་པའི་ག་རེ་ཟ་ཀོང་ཀུ་རྒྱ་མདའ་ཤིང་ཕ་ཕྱོགས་དེ་ནག་ཆུའི་ཤན་དེ། ལྷ་རི་རྫོང་གི་ཨམ་ཆི་ལགས་ཟེར་འདུག་དེ་ང་ཚོ་སྨན་ཁང་ལ་ཡོང་བྱམས་པ་ཡོན་ཏན་ལགས་ཁོ་ན་ཚོ་བཀའ་འདྲི་བྱས། ཨོ་ད་དེ་གཞུང་གི་ནང་ལ་བཤད་པའི་ཨ་ནི་དགུན་ཁའི་མེ་ཏོག་ཤར་ཉིན་ག་ཏི་སྨུག་པོ་དེ་ག་ཏི་ནག་པོ་དེ་ང་ཚོ་ལུང་པ་ཡོད་རེད་ཟེར་གྱི་མི་འདུག་འོ་རྒན་ལགས་ཁོ་ཚོ་འདི་གསུང་གི་ཟེར་ན་འདུག་པ། དེ་རྒྱ་མདའ་ཤན་དང་བོད་པ་ལྷོ་ཁའི་ཕ་ཚོ་བོ། ལྷ་ས་རྒྱུད་དེ་མི་འདུག་ལྷ་རི་རྫོང་ལ་ཡོད་པའི་ག་ཏི་འོ་དེ་རེད་ཤག་ག་ཏི་ནག་པོ་རེད། དགུན་ཁའི་མེ་ཏོག་ཤར་གོ་ཡོད་གསུང་གི། དེ་ག་ཏི་དེ་ཡང་ཁྲ་བོ་ཅིག་ཡིན་པ་ར། དེ་བྱས། དྲི་བཟང་གན་དང་བ་དྲ་དང་སེར་པོ་དང་དཀར་པོ་དང་སྐྲ་གོས་དང་སྐྲ་ཡུང་དང་ཨ་ནི་ཁུར་མ་དང་། ཁུར་མ་གི་མེ་ཏོག་ལ་ཡང་དེ་ཁུར་དཀར་བྱས། མེ་ཏོག་དཀར་པོ་བཞག་སེར་པོ་བཞག་དེ་ཁུར་ནག་བྱས། འོ་དེ་འདྲའི་ཟུར་གྱི་ཡོག་བྱས། དེ་ནས་རྒྱ་ཁུར་བྱས། རྒྱ་ཁུར་ལ་པ་ཏོ་ལ་ཟེར་བ་སྐྱབས་ཞེས་པའི་འོག་ཁུར་བྱས། པ་ཏོ་ལ་དེ་ཅིག་ཟེར་དང་། རྒྱ་སྐད་ལ་འོ་དེ་བསྒྱུར་བཞག་པ་ཏོ་ལ་ཟེར། ད་ལྟ་གི་བོད་ཆོས་དེ་ཡང་ཅིག་པ་ཏོ་ལ་ཡིན་ཅིག་ལབ་དོ། མ་གཉིས་འདུས་དུ་བ་ཅིག་ལ་ཚབ་ཚེག་མི་འདྲ། སྲན་དཀར་དེ་མེ་ཏོག་ཞེ་པོ་དཀར་པོ་ཤར་བྱས། ཨ་ནི་མེ་ཏོག་ད་ཅི་ང་ཚོ་ཚོད་ཚོད་ཚོད་རེ་བྱས། དུས་སུ་མེ་ལ་ཚེར་མ་མི་ཤོད་བེད་སྤྱོད་ཞེ་དྲག་བཏང་མི་འདུག་ཨ། ད་ལྟ་ཚེར་སེར་གྱི་ཙི་ག་བྱས་དེ་ཚེར་ཨའུ་ཙི་བྱས། དེ་ཚེར་མ་རང་རྩ་བ་བརླག་གང་མིན་པ་རྩ་དེ་རྡོག་རྡོག་ཞིག་འདུག་ཨ། སྟག་རྩེ་ཞིང་ཁའི་དཀྱིལ་མ་སྟག་རྩེ་ད་སྟག་ཆུང་ཞིག་ལ་ད་སྟག་རྩེ་ད་སྟག་ཆུང་དེ་ཡང་སྟག་འཚེར་ཟེར་ན་དེ་འདྲ་ཅིག་ཤེས་དགོས་རེད། ཕར་ཕྱོགས་པའི་སྟག་འཚེར་ཟེར་དུས་ཡང་གཞན་དག་དེ་འདྲ་སྟོན་ཡོང་ཡག་འདུག་དེ་བྱེ་ཚེར་བྱས། དེ་བྱེ་སྲུང་། དེ་ཁུ་བྱུག་རྩྭ་ལྗང་། ཁུ་བྱུག་པ། ཁུ་བྱུག་རྩྭ་ལྗང་མཆོག་དང་དམན་པ་ཟེར་འདུག་ག། ཁུ་བྱུག་རྫི་འོག་འོ་འདི་ཡང་ང་ཚོ་དོ་སྣང་ཞིག་འགྲོ་མ་རི་རྩེ་ནས་ཅིག་ལྐོག་ཐོབ་རྒྱག་དགོས་རྒྱུ་འདི་ག་རེ་འདུག་དུས་ཧ་ཞིག་འདྲ་གོམ་ནོ། འདི་མེ་ཏོག་གང་དེ་ཅིག་དང་འོ་དེ་ཅིག་ཨ་ནི་ཚིག་གང་ལ་ཡོད་པ་དང་འོག་དང་ཡོད་པ་དེ་འདྲའི་བསམ་བློ་བཏང་། ཁུ་བྱུག་རྫི་ཐོག་ཁུ་བྱུག་རྫི་འོག་དེ་འདྲ་རེད་ཅིག་འདི་ཁུ་བྱུག་རྫི་ཐོག་ཟེར་ལབ་འདུག་གང་ཡིན་གི་མེ་ཏོག་དཀར་པོ་སོབ་སོབ་འདི་སྐད་འདྲ་ཞིག་འདུག་དེ་མ་མ་གོ་ལྕགས། ཞིང་ཁ་བརྔས་ཚར་དུས་ཞིང་ཁའི་ནང་ལ་ཡོད་པ། ཡང་དེ་ཡོ་བའི་ཁ་ཅིག་ནི་རིང་པོ་འདི་འདྲས་ཅིག་སྐྱེ་ཉེན་རེད་དེ་མཚམས་མཚམས་མ་དེ་འདྲས་མ་མ་གོ་ལྕགས་རེད་ཟེར་ནས་འདི་འདྲས་བྱུང་། ད་སྤྱིར་བཏང་བྱས་ནས་གཞུག་གུ་ང་མ་མ་གོ་ལྕགས་རྦད་མགོ་འཐོམ་ཅིག་མ་ཉུང་ཅིག་ཐང་ཀ་ངོ་བས་ཐང་ཀའི་རི་མོའི་ནང་ལ་མ་མ་གོ་ལྕགས་འོ་དེ་བྲིས་བཞག་ཨ་ངས་པར་གང་འདི་བཞག་ཐང་ཀ་དང་ཅིག་རྒྱུ་བྱས། མ་མ་བརྒྱད་བརྒྱད་བྱས། སྨྱུག་སྔོན་དང་སྨྱུག་རྩི། སྨྱུག་མ་གཞོན་ནུ་སོང་སྨྱུག་མ་ཆུང་ཆུང་སྐྱེས་ཡོང་བ་དེ་འདི་རེད་བ། འོ་མ་སེ། སྔོ་ཁ། སྔོ་ཁ་མི་པགས་ཡང་ཤུལ་རེད་ཟེར། ང་ཚོ་ཡི་སྨན་ལོར་དུ་རྒྱ་ནག་ནང་པགས་པ་མཐོ་པོ་མི་པགས་སོ་རེད་ཟེར་འདུག་ཨ། འོ་དེ་སྔོ་ཁ་མི་པགས། སྔོ་ཁ་ལ་རིགས་མང་པོ་ཞེ་པོ་ཅིག་འདུག་སྔོ་ཁ་མི་པགས་ཡང་ཤུལ། སྔོ་ཁ་ཤ་ལ་ཡོད་རེད། ཡང་སྔོ་ཁ་ཆེ་ཡིན་ན་ཅིག་འདུག་སྔོ་ཁ་ཆུང་ཡིན་ན་མང་པོ་ཞེ་པོ་ཅིག་འདུག་འདི་སྔོ་ཁ་ཤ་ལ་ཡོད་རེད། འདི་རིང་པོ་འདི་གི་ཟེར་དེ་འདྲ་སྐྱེ་གི། ཀོང་ཀྲི་ཁང་ཟེར་དེ་འདྲ་འདི་མི་མང་མ་འདུག་མདོ་སྨད་ཀྱི་ཡོད། འདི་ག་ཚང་རི་བོང་ལྕགས་ཡོད། སྤོབས་པ་རི་ལྕགས། བོང་མེད། ཏུང་རི་ཟེར་བ། ང་ཚོ་ད་དུང་བེད་སྤྱོད་བཏང་ཡང་ཏུང་རི་ཟེར་བ་འདི་སྨན་ལ་བེད་སྤྱོད་བཏང་། གཡའ་བ་བསྟན་དང་དེ་ཚོའི་མིང་གང་གའི་ནང་ལ་ཡང་འདིའི་མིང་ཡིན་ཟེར་གོ། ད་རྒྱ་སྐད་རྒྱབ་བྱས་བྱས་འོ་དེ་འགྲིག་གོ། ཏུང་རི་ཟེར་བ་འདི་རྒྱབ་གོ་རེད། བ་ཤ་ཁ་འོ་འདི་བརྩི་གོ་རེད། ད་འདི་བ་ཤ་ཁ་མ་རེད་ཟེར་གོ་རེད། ད་དེ་སྨན་རྩིས་ཁང་དང་ལྕགས་པོ་རི་གི་ངོས་ནས་བཤད་ན་འདི་བ་ཤ་ཁ་རེད་ཟེར་བྱས་བྱས་དེ་བ་ཤ་ཁ་མཆོག་བ་ཛུ་ཟེར་འཁྲུངས་དཔེ་ནང་ལ་ཡོད་པ། འོ་དེ་ཤིང་བ་ཤ་ཁ་རྒན་ཚ་གནམ་ལགས་ཀྱིས་རེད་ཟེར། ཤང་ཁྲུན་ཟེར་ཤིང་འོ་དེ་རེད་ཤག་ངས་ཅིག་ལྐོག་ཅིག་ཅིག་དྲི་མ་ཞིག་ནམ་བཅུད་དྲིལ་བྱས་པ་འདི་ཚིག་རྡོག་རྡོག་ཞིག་པ་དྲི་མ་ཞིམ་པོ་ཞེ་པོ་ཅིག་འདུག་བྲོ་བ་ཞིམ་པོ་ཞེ་པོ་ཅིག་ཝེ་ཅིང་ཟེར་གི་བྲོ་བ་ནང་བཞིན་ཞིམ་པོ་ཞིག་འདུག་དེ་ཚལ་བཟོ་ཡག་ཤིང་བ་ཤ་ཁ་འདི་འདྲས་ཞིག་འདུག་ད་རང་ད་དེ་གཡག་ཚུགས་བ་ཟེར་དེ་འོ་དེ་རེད་དོ། གཡག་ཚུགས་བ་བེད་སྤྱོད་གཏོང་དགོས་རེད་པ། རྩྭ་ན་ཏོག་པ། ང་ཚོ་རྩྭ་གྲབ་རྩྭ་ཟེར་དེ་དེ་ཐོབ་རྒྱག་དགོས་ཀྱི་སྤང་གང་ཁྲིད་འདི་ག་རེ་རེད་རྒན་ལགས་ལ་འདི་མཚམས་མཚམས་ཏོག་ཙམ་མ་ཤེས་ན་ནི་ཡང་འདི་བཤད་ཤིང་འདུག་རྩྭ་མཆོག་ཏུ་བསྟན་ཡང་ཡང་འདི་འདི་བོང་ག་བྱས་ཧ་གོ་གོ་བྱས། འདི་བོང་ག་བོད་ལ་སྐྱེས་པ་དེ་རེད། འདི་བོང་ག་རྒྱ་གར་བོང་ག་སྔས་མ་སྨན་རྩིས་ཁང་གི་སྨན་ཁང་རྙིང་པའི་ནང་འདུག་སྟེ། གླང་ཆེན་ཆེ་ཞུ་ནི་ཆེ་བ་ཟིན་འདྲ་པོ་ཞེ་པོ་ཅིག་འདུག་ཨང་། གླང་ཆེན་ཆེ་བ་སྟོབས་ཆེན་པོ་སྦོམ་པོ་རྒྱ་གར་བོད་པ་བོང་ག་མང་དེ་འདྲས་མེད་རོ། ཟུ་ལུ་བོང་ག་ད་དེ་ཡ་བོང་ནག་པོ། ད་དེ་རིགས་མང་པོ་ཞེ་པོ་ཅིག་འདུག་བ། བོང་ནག་པོ་ང་རང་ཚོ་གི་འཁྲུངས་དཔེའི་ནང་ལ་བོང་ང་མང་པོ་ཅིག་རིགས་དབྱེ་བཞག་ཡོད་རེད་ལ། ཁོ་རང་དངོས་སུ་བོང་ང་ལ་རིགས་མང་པོ་ཞེ་པོ་ཅིག་འདུག་བ། ད་དེ་གས་དེ་བོང་རེ་རེ་ཁ་ཤས་ཀྱི་དེ་བང་ཆུང་ཆུང་ལོ་ཁ་རེ་རེ་གཅིག་གཅིག་མ་མ་ཁོ་ཁོ་རེ་གཅིག་ལབ་བྱས་བྱས་གཅིག་ལབ་བྱས་དུས་ཙང་གཅིག་གྱུར་ཁྱོན་ཆགས་ཐུབ་ཡ་མི་འདུག་ཨ། ད་ག་རེ་བྱས་རེད་ཟེར་ན་ང་ཚོ་གང་ག་སྐད་ཆ་བྱས་བྱས་བྱས་དེ་ཡ་བང་ནག་ཟེར་གྱི་ཡིན་ཟེར་བ་རྒྱ་སྐད་ལ། བང་ནག་ཟེར་ལ་ཁྱེད་རང་ཤར་ནག་ཆུ་གི་ནག་ཆུ་གི་མི་གི་ནག་ཆུ་དེ་མིང་ཆེན་རྒྱབ་རེད་བ། ཀོང་པོའི་ཀོང་པོའི་མིང་ཆེན་རྒྱབ། ལྷ་ས་ལྷ་སའི་མིང་ཆེན་རྒྱབ། སོ་སོའི་མིང་ཆེན་ག་རེ་རྒྱབ་ནས་ག་ཚོད་མིང་ཆེན་རིགས་དེ་ཚོ་འདྲ་མི་འདྲ་འདུག་བ། འོ་དེ་རེད། འདི་ཁ་རག་གི་མིང་ཆེན་ཀུན་གྱི་ནང་ནས་ཁ་རག་མཆོག་བཟུང་། ངས་ཁ་རག་རྐང་ཚུགས་ཅིག་འདི་པར་རྒྱབ་ག་ཕྱིན། ཁ་རག་འདི་ལ་ཁྱད་ཆོས་འོ་ནི་འདི་ཞིག་འདུག་འབྲས་བུ་དང་ལོ་མ་དང་དེ་ཚོ་འདི་འདྲ་ཆར་པ་བཏང་རྗེས་པར་ཡག་པོ་ཞིག་འདྲ་རྒྱབ་བཅུག་མ་བྱུང་། ད་འདི་ཡང་མལ་གྲོ་གུང་དཀར་དང་དུ་བ་དུ་བ། འདི་གཞུང་གི་ནང་ལ་མེ་ཏོག་སྔོན་པོ་སྔོ་སྐྱ་ཤར་བའི་ནང་ཅིག་མང་། ད་འདི་འདི་ང་ཚོ་ཞེ་དྲག་ཤེས་ཀྱི་མི་འདུག་ཡང་མེ་ཏོག་འདི་འདྲའི་ཤར་མགྱོགས་ཀྱི་སྨན་ཆེན་ཅིག་འདུག་བ། བཙན་དུག་མེ་ཏོག་དམར་ནག་ཤར་བ་ཟེར་མཁན་ཅིག་མེ་ཏོག་དེ་དམར་ནག་འདྲ་པོ་རེ་ཅིག་འདུག་བ། ཡང་འདི་འདྲས་ཅིག་འདུག་ག། མེ་ཏོག་སྔོ་ནག་ཤར་བ་རེད། སྨན་ཆེན་འདྲ་མི་འདྲ་འདུག། གྲོ་མོ་ནས་ཐོན་པའི་སྨན་ཆེན་འདི་ང་ཚོ་ཟིང་ཞིབ་ཅིག་དགོས། འདི་ཤུགས་ཞེ་པོ་ཅིག་འདུག། གཟི་ཞེ་པོ་ཅིག་འདུག། དེ་ཉིད་ལ་ཡང་ང་ཚོ་སྨན་ཆེན་ཉོས། དུས་སང་བེད་སྤྱོད་བཏང་། ད་ལོ་ཉོས། ལོ་གཅིག་བཞག། ལོ་ཕྱི་མ་དེ་ཡང་ཨ་ནི་རྒྱག་གི་ཡོད་རེད། རྒྱབ་དུས་ཙང་ཨ་ནི་ནུས་པ་ཏོག་ཙམ་སྙོམས་བསྡད་ཀྱི་འདུག། སོས་པ་རྒྱབ་ལས། འདི་ད་སྐབས་ཅིག་ལོ་མ་འདི་ཅི་ཅི་ཐོབ་རྒྱག་ཁོབ་རྒྱག་དེ་ཉོས། སོས་པ་དེ་ལས་རྒྱབ་རེད་ལ། དེ་རྒྱབ་ཅི་ཅི་སྨན་ཟོས་ཅི་ཅི་མི་ལིང་འགྲོ་མི་གི་ནད་ཐོག་ཅིག་བཏང་བཞག་དུས་མི་གཟི་རྒྱབ་ཅི་ཟིང་ཅིག་བཀོལ་དུས་སྨན་གང་ག་ཡར་ཐོན་དགོས་ཤག་ར། ཡར་ལེན་ཅི་ཅི་བཟོ་བཅོས་རྒྱབ་ཅི་ཁེལ་རེད། ཅི་ད་སྨན་ཆེན་རྒྱབ་དུས་གཟབ་གཟབ་ཞིབ་ཅིག་བྱེད་དགོས་དང་། སྨན་ཆེན་ཐུན་ཚད་ག་ཚད་ཟ་དགོས་རེད། འདི་ང་ཚོ་རྩིས་རྒྱབ་ཅིག་བྱས་རྒྱུ་མ་ང་ཚོ་ལག་ལེན་བྱེད་དུས་སྨན་ཆེན་ཁ་ཚ་རྒྱབ་ཉིན་ན་འདྲ་སྨན་ཆེན་ཟ་ཐུན་གཅིག་ལ་ཡང་མི་ག་ཚད་ཟ་ཐུབ་ཀྱི་རེད། འོ་དེ་གཟབ་གཟབ་བྱེད་ཅིག་ང་ཚོ་འཚལ་དགོས་ཀྱི་གྲངས་ཀ་ང་ཚོ་གྲངས་ཡག་ཟེར་བས་ད་ང་ཚོ་སྨན་ཟོས་ཟོས་པའི་ནང་ལ་ཡང་ང་ཚོ་འཚལ་བ་རེད། སྨན་རྩིས་ཁང་59ལོ་ནས་2004ལོ་བར་དུ་འབྱོར་ཚད་ཡོད་རེད་པ། ངས་ཉར་བསྡད་ཡོད་གང་ག། ལོ་རེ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 ་བྱེད་ཅིག་ཁ་བྱང་བྲིས་བྱེད་ཅིག་ཉར་བསྡད་ཡོད། ད་སྨན་ཆེན་རྒྱབ་དུས་ཙང་མི་གི་ནད་ཐོག་ཨེམ་ཆི་དང་སྨན་རྙིང་སྐད་ཆ་བྱས་བྱེད་ཅིག་ད་རེས་གཟི་ཆེ་དྲགས་འདུག་ག། ཏིག་ཆུང་དང་དེ་ཆུང་དྲགས་འདུག་ག། ཡོད་ཚད་པ་ཨར་སི་ཅིག་ལོ་རེ་ལོ་རེ་ལོ་རེ་དེ་འདྲས་བྱེད་བྱེད་ཅིག་ཧྲུའུ་ཅུ་འཚལ་བྱེད་ཅིག་འདི་བྱས་བསྡད་ཡོད་རེད་པ། འོ་དེ་བྱེད་དུས་ཨ་ནི་ང་ཚོ་དེ་གི་ཧྲུའུ་ཅུ་འཚལ་འཚལ་བྱེད་ཅིག་ཨ་ནི་ང་ཚོ་ད་ལྟ་སྨན་གཟི་རྒྱབ་པ་གཅིག་གྱུར་བཟོས་པ་རེད་བ། ད་ལོ་གཉིས་གོང་ལ་རེད་བ། གཅིག་གྱུར་བཟོས་དུས་འོ་དེ་ནང་ནས་ཧྲུའུ་ཅུ་འཚལ་རེད། ད་སྨན་ཆེན་བརྒྱ་ཆ་20ལྷག་ཙམ་སླེབས་འདུག། དངུལ་ཆུ་18། གསེར་མདོག་11། ཨ་གར་35། ཙན་དན་ག་རེ་གཙོ་བོ་25། དངུལ་ཆུ་18དང་དེ་འདྲའི་ཁ་ཅིག་རིལ་བུ་གཉིས་ཟ་མ་ཐུབ་དེ་འདྲ་ཆགས་ཀྱི་རེད། གཟི་ཆེ་དེ་ཚོ། དངོས་གནས་བྱས་ན་རིལ་བུ་བཞི་ཟ་ཡ་ལ་གཉིས་ཟ་ཐུབ་པ་རེད། གཉིས་ཟ་མ་ཐུབ་ན་ཨ་ནི་སྨན་ཆེན་གཅིག་པོ་ཁྱེར་སྨན་གཞན་དག་དེ་གའི་ཇུས་གཏོགས་མེད་པ་བཟོས་འདུག། དེ་རིང་འདི་འདྲའི་སློབ་ཚན་ཁྲིད་དུས་ངས་འདི་ནས་ཞིབ་ཅིག་བཤད་དགོས་བྱུང་། ཁྱེད་རང་ཚོ་གཅིག་གི་ཇུས་གཏོགས་བྱས་ཉན་བསྡད་ཅིག་ངས་ཁ་བདེ་པོ་བཤད་ཅིག་འོ་དེ་འདྲའི་རོགས་པ་དེ་གའི་ཇུས་གཏོགས་མེད་པ་བཟོ་འདུག། འོ་དེ་སོང་ཙང་སྨན་ཆེན་ཤུགས་མང་ཙམ་རྒྱག་མང་ཙམ་བཅག་ན་སྨན་གཞན་དག་དེ་གའི་ཇུས་གཏོགས་ཏོག་ཙམ་སླེབས་ཀྱི་རེད་པ། འོ་དེ་སོང་ཙང་ང་ཚོ་སྨན་ཆེན་གྱི་གྲངས་ཀ་འཚལ་བ་རེད། འཚལ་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 དུས་མཐོ་ཤོས་ལ་བརྒྱ་ཆ་20ལྷག་ཙམ་སླེབས་ཀྱི་འདུག་བ། 25ཙམ་སླེབས་འདུག། དམའ་ཤོས་ལ་ཡང་བརྒྱ་ཆ་3དང་2དང་4། ད་ང་ཚོ་སྨན་ལ་ཡང་གཟི་ཆེ་བ་གཟི་འབྲིང་བ། གཟི་ཆུང་བ་ཞིག་ཡོད་པ། ཨ་གར་35སྙོམས་ལ་གཟི་ཆུང་ཡོད། གཟི་ཆེན་པོ་ཞིག་འདུག་དེ་ལས་གཟི་ཆུང་ཡོད་ཟེར་ལ་དེ་འདྲས་རེད་དང་། འོ་ཟེར་དུས་ཨ་ནི་ང་ཚོ་གྲངས་ཀ་འཚལ་དུས་ཙང་སྨན་གྱི་ཁྱོན་གྱི་བརྒྱ་ཆའི་ནང་ནས་བརྒྱ་ཆ་5བརྒྱབ་ན་ཨ་ནི་གཟི་རྒྱབ་ལ་མ་རྒྱབ་ཅིག་ཆགས་ཀྱི། བོད་རིགས་མི་གཟི་རྒྱབ་སྡུག་པོ་དེ་སོང་དེ་ལས་མིག་དམར་པོ་བལྟས་ཏེ་ད་གཟི་རྒྱབ་ཅིག་ཟེར་བསྡད་ཀྱི་རེད། རྒྱ་རིགས་གཟི་རྒྱབ་ད་ལམ་སང་བརྟག་དཔྱད་བྱེད་ག་ཕྱིན་ཅི་ཅི། ཨ་ནི་ད་ཨ་རི་རིང་མ་རེད་བ། འོ་དེ་འདི་ཏག་ཏག་བསྡད་ཀྱི་མི་འདུག། བྱས་ཙང་ཨ་ནི་གཟི་སྤྱི་བཏང་གི་ཆ་ནས་ཨེམ་ཆི་ལགས་ཀྱིས་གཟི་དངོས་གནས་རྒྱབ་འདོད་འདུག་ན་སྨན་ཐུན་ལོག་གཏང་རྒྱུ་རེད་ད། གཞན་སྤྱི་བཏང་གི་གནས་ཚུལ་འོག་ལ་ཡང་གཟི་རྒྱབ་ཅིག་ཅིག་མི་ཟེར་ཁ་བིར་ཁྲག་ཤེད་ཆག་སྙིང་འཕར་འདི་སྙིང་འཕར་དང་མགྱོགས་འདི་བྱེད་ཡག་གི་ནུས་པ་འདི་སྒང་ལ་སླེབས་བསྡད་ཡོད་མ་རེད། འོ་དེ་རྗེས་མ་ང་རང་ཚོ་ད་ལས་གནས་སྒང་ལ་ཡང་སླེབས་དུས་རྗེས་མ་འོ་དེ་སྨན་ཆེན་གྱི་རྩ་དོན་འོ་དེ་འདྲ་རེད། འདི་ངས་རྩ་ཚིག་དེ་རྗེས་སུ་ཁ་ཤས་ཀྱིས་དུང་དོན་བྱེད་དགོས་རེད་ཟེར། སྨན་ཆེན་དུང་དོན་བྱེད་དགོས་རེད་ཟེར་འདྲ་ལབ་མཁན་ཆོག་ཏུ་འདུག་བ། སྨན་ཆེན་དུང་དོན་བྱས་ན་བྱེད་རྒྱུ་ད་ཡོད་འདྲ་དེ་ལས། མི་ཁ་ཤས་ཟེར་ན་སྨན་ཆེན་དུང་དོན་བྱས་ན་སྨན་ཆེན་ནུས་པ་ཤི་འགྲོ་གི་རེད་ཟེར་འདུག་བ། དེའི་འདྲ་པོ་རེད་ཟེར་འདུག་བ། ནུས་པ་ཆག་འགྲོ་གི་རེད་ཟེར། ད་ངས་ཀྲུང་ཡའོ་ནང་ལྟ་དུས་སྨན་ཆེན་ཡག་ཐག་ཆོད་བཙོས་ཡོད་ར། ཆུ་ཚོད་6ཙམ་བཙོས་ཡོད་ད། གཟི་མེད་པ་ཆགས་བསྡད་པ་རེད་ཟེར། ཁོ་ཚོས་དེ་ལ་ག་རེ་ཟེར། ཧྥུ་ཙི་ཟེར་བས། འདི་ཟེར་གི་འདུག་བ། དེ་ཚོ་སྨན་ཆེན་རིགས་རེད་འདུག་ཟེར་གྱི། འོ་དེ་ཚོ་ཁོ་ཚོ་སྨན་མང་ཆེ་བཀོལ་ཡ་རེད་བ། བཀོལ་བྱས་ཐུན་ཆེན་པོ་བཏང་ནས་ལས་ཐུན་ཕལ་ཆེར་5ཙམ་དུ་བ་བཏང་གི་ཡོད་འདྲ། མི་དེ་གི་ཐང་ཚོ་ཝང་ཀང་ཟེར་གི་འདུག་ཧ་གོ་རུ་སྨན་ཆེན་ཐུན་ཚན། ང་ཚོ་བོད་པའི་སྨན་ཆེན་འདི་འོ་དེ་འདྲ་རེད་ཤག། ཨ་ནི་དུང་དོན་བྱས་མ་བྱས་ཀྱི་གནད་འགག་མེད་ཟེར་རྩ་དོན་ཞིག་འདུག། དེ་རྩ་དོན་རྩ་ཚིག་དེ་ཁྱེད་རང་ཚོ་ད་སྣང་དག་ཡོད་ཀྱི་མ་ངས་བྱས་ཤག། ཐུན་ཚོད་མ་ཟིན། ག་ས། ཅིག་ཡོད་པ། འོ་རྩ་དོན་འོ་དེ་རེད་དང་། ང་ཚོ་ད་ལྟ་རྩ་དོན་འོ་དེ་རེད། ཐུན་ཚོད་མ་ཟིན་ན་རེ་གཉིས་ཅིག་ཤི་གི་རེད། ཐུན་ཚོད་ཟིན་ན་ཡག་པོ་ཡོད་རེད། འདི་ལབ་འདུག་ག། དེ་ཡང་འདི་འདྲས་སུ་ཡང་ང་ཚོ་བོད་པའི་ཨེམ་ཆི་འདི་ཤེས་ཀྱི་མི་འདུག། དྭགས་པོ་བབས་པ་འདུག། ཁོ་ཚོ་གླང་ཆེན་སྨྱོན་པ་ཟེར་གི། ངས་དེ་དྭགས་པོ་གླང་ཆེན་སྨྱོན་པ་དེ་བཙུགས་བྱས་རྗེས་མ་ཨེམ་ཆི་ལགས་ཚོ་སོ་སོ་གོ་སྐབས་བྱུང་ན་ཡང་འདི་འདྲས་མཐོང་ན་ཨོ་འདི་ག་རེ་ཡིན་ན་བསམ་ཤེས་ཀྱི་ཡང་། འདི་གཅིག་རེད་བ། ཟེར་ན་དངོས་པོ་འདི་འདྲས་ཅིག་འདུག་དེ་ཡང་ལུང་པའི་མིང་ད་ག་ས་གླང་ཆེན་སྨྱོན་པ་ཟེར་གི། ང་ཚོའི་སྨན་གཞུང་ནང་གླང་ཆེན་སྨྱོན་པ་འདི་མ་རེད་བ། ངས་བརྩིས་ན་དྭགས་པོ་གླང་ཆེན་དྭགས་པོའི་ཕོར་པ་དྭགས་པོ་གི་གླང་ཆེན་སྨྱོན་པ་ཟེར། འདི་ཐང་ཁྲོམ་གྱི་གཟི་ནང་བཞིན་མིག་གི་རྒྱལ་པོ་ཆགས་ཆེན་པོ་ཆགས་ཅིག་གཟི་རྒྱབ་ཉེན་བྱེད་པ། འོ་འདི་ཐང་ཁྲོམ་གཟི་དང་འདྲ་པོ་འདུག་ཆམ་པ་ཕན་པོ་ཞེ་པོ་ཅིག་ཡོད་རེད་ཟེར། འདི་དང་ད་ལྟ་ཀྲུང་ཡའོ་ཏང་ཀུན་འདི་ལོ་མ་འདི་ཏིག་ཙམ་བཀྲབས་པ་ཡོད་རེད། ཀྲུང་ཡའོ་ཏང་ཀུན་འདི་ལོ་མ་ཏིག་ཙམ་ཆག་གི་འདུག་མཐུག་གི་འདུག་གཅིག་པ་གཅིག་རྐྱང་། ང་རང་ཚོ་ཞིང་པའི་ཞིང་ཁའི་ནང་ཕྱིན་བྱས་ནས་དང་གྲོའི་ལྗང་པ། མཁས་པ་ཡོད་ན་ཁོ་གཉིས་ལམ་སང་སྟོན་ཡོང་གི་རེད་བ། མཁས་པ་མེད་ན་གྲོ་དང་ནས་ཀྱི་ལྗང་པ་ངོ་ཤེས་མི་འདུག་བ། འོ་དེ་ནང་བཞིན་རེད་ཤག་ཨ་ནི་ངོ་ཤེས་གཉིས་ཀས་ཕྱིན་ན་ཨ་ནི་དེ་ཀྲུང་ཡའོ་ཏང་ཀུན་དུ་བཀོག་ཡོང་བྱས་ཨ་ནི་ཁོ་ཁ་ལག་བཟོས་ཞིམ་པོ་ཞེ་པོ་ཅིག་འདུག་བ། ད་ཤེས་ལ་མ་ཤེས་ཅིག་བཏང་ད་ཀྲུང་ཡའོ་ཏང་ཀུན་མ་ཡོང་ཟེར་འདི་གཉིས་ན་དེ་རྩ་དགུ་ངོས་ཡོང་། ཉིན་གཅིག་གྲོང་པ་མི་གང་ངའི་ནང་རྩེད་མོ་ང་ག་རོགས་པ་ཡོང་རོགས་ཞེས་ཞོག་ཁོག་ལ་བཏེག་གིན་ཡིན་ཟེར་བ། ཨ་ནི་རྩེད་མོ་ང་ག་ཡོང་ཉིན་ཞོག་ཁོག་ལ་བཏེག་མི་གང་གི་རིགས་ཞེས། འདི་འདྲས་ཞེད་སྣང་འདུག་བ། ཁ་ཤས་ཆམ་པ་བརྒྱབ་བསྡད་ན་སང་ཉིན་ཆམ་པ་བརྒྱབ་དྲག་དེ་བྱ་ཟེར། ཤི་རང་དུ་ཤི་མེད་པ་དེ་མི་སྨྱོན་པའི་བཟོ་ཅིག་གད་མོ་ཆེ་མིག་གད་མོ་ཆེན་པོ་ཆགས་སྡུག་པོ་ཞེ་པོ་ཅིག་མཐོང་གི་ཟ། འོ་དེ་འདྲས་འདུག་ག་ཡང་ཁྱེད་རང་ཚོ་ཕ་གི་བོད་ཀྱི་ལྷོ་ཕྱོགས་ཀྱི་མཐའ་མཚམས་དྭགས་པོའི་རྒྱུད་དེ་མར་སླེབས་པ་ཡིན་ན། ཀྲུང་ཡའོ་ཏང་ཀུན་འོ་དེ་རེད། རེད་འདུག་གས། དེ་ལོ་མ་དེ་ཡར་ལངས་བསྡད་འདུག་འོ་དེ་སྟོང་སྐུ་ཟེར་ཟེར་དེ་ཤེལ་གོང་དེ་ནང་ལ་རྒྱ་སྐད་ཅིག་དུས་མང་གི་རྒྱ་སྐད་ཅིག་སྐྱོན་འདུག་ཁམས་པའི་རྒྱ་སྐད་ཟེར་དང་སྟོང་སྐུ་ཟེར་གི་ཡོད། དེ་ཀྲུང་ལུགས་ཀྱི་དེ་སྟོང་སྐུ་དེ་འདི་རེད་དང་། ཏང་ཀུན་འོ་དེ་རེད་དང་། ཀྲུང་ཡའོ་ཏང་ཀུན་དེ་ཨ་ནི་ཀྲུ་ནག་གཟིགས་འདུག་རེད་ན་ཀྲུ་ནག་གི་དེ་ནང་གཟིགས་ད་འོ་དེ་ནང་འདུག་ད་ད་ལྟ་ཀྲུང་ཧྭ་བན་ཚོགས་དེ་ཚོ་ནང་ལ་ཏང་ཀུན་ནག་པོ་ཡིན་ཟེར་བ་རེད་ད་འདི། ད་དེ་བོད་པ་ལྷོ་ཁའི་སྒང་ལ་ཕུ་ནེ་ཕ་ཡོད་ས་དྭགས་པོའི་རྒྱུད་ལ་ཡ་འདི་གྲང་ཡས་ཕ་བཟོས་བྱས་བྱས་སེ་བན་ལ་ཡ་འདི་མང་རྫོགས་བྱས་སྤྲད་བྱས་ཁོ་ཚོ་སེ་བན་སྐད་གྲགས་ཆེན་པོ་འོ་དུ་ཆགས་ཞིམ་པོ་ལས་རེད་བ། ང་ཚོ་དུ་བ་ལྷ་ས་ཡ་རྒྱ་ནག་གི་ཁ་ལག་ཟ་དུ་དུ་བྱ་དེ་བྱ་དེ་དེ་ནང་དེ་རྒྱག་གི་འདུག་བ་ཞིམ་པོ་འདུག་བ། འོ་དེ་འདྲས་རེད་ཤག་འཛིན་གར་འདི་འདྲས་ཅིག་འདུག་ཅང་འདུག་པ། ད་ཇི་ར་བཞིན་ཚེའི་མཚན་ཉིད་དང་ལས་འགྲོ་གཅིག་པས། དེ་གཅིག་བྱས་དེ་ག་རེ། ད་དེ་ངས་དེ་ཡིན་པ་ཡང་ཡི་གེ་ཡིན་པ་ཡང་། རྒྱལ་རྩེ་དུག་ལོག་རྒྱལ་རྩེ་དུག་ལོག་ང་ཚོ་འདུག་བ་མི་འདུག་ང་ཚོ་སྤྱིར་བཏང་ལྷ་སའི་རྒྱུད་ལ་སྨན་ཁུང་ཅིག་ག་ཚོད་ནི་རྒྱལ་རྩེ་དུག་ལོག་རྙེད་གི་མི་འདུག་འོ་དེ་འདྲས་ཞིག་འདུག་ཨ་ནི་ཟ་གོས་དང་ཟ་ཡོང་། ད་དེ་འདྲས་ཅིག་བཞག་ག་བཤད་ནི་བཤད་ཚར་ཡག་ཟེར་གི། དངོས་སྦྱོང་བྱས་ཚར་ཡག་ཟེར་གི་མི་འདུག་ཨ་ནི་དེ་ནས་ད་ཡག་པོ་ར་བྱུང་སོང་ན་ཕན་ཏོག་ཙམ་ཐོགས་ན་ནི། རེད་བ། ཡག་པོ་རེད་བ། ཨ་ནི་ཡང་དུས་ཚོད་འཕྲོ་བརླག་བཏང་ཡིན་སོགས་ཉ་སོ་གོ་སོ་བཤད་དང་དེ་སྤྱིར་བཏང་ཆ་ནས་ང་ཚོ་ད་བསྐྱར་སྦྱོང་བྱས་པའི་སོགས་ཕན་ཏོག་ཙམ་ཅིག་ཐོགས་མདོག་ཁ་པོ་རེད་བ། འོ་ཐུགས་རྗེ་གནང་། ལྷན་རྒྱས། ལ། ཨང་ལེ། དྲི་བ་དྲིས་ལན་ཡིན་གསུངས་རེད། ད་དྲི་བ་དྲིས་ལན་ཞིག་ང་ཏོག་ཙམ་ཞིག་འདུག་ཨ། ཆུ་ཚད་མཐོ་པོ་སོང་ཙང་། དྲི་བ་དྲིས་ལན་ཡིན་ན་ད་མ་གནང་དྲི་བ་བྱས། ཨོ་དེ་ཡང་སྐལ་བཟང་དེ་ང་གི་ཚོ་བ་དེ་ག་རེ་ཟེར་ན་དེ་ཇི་ལྟར་འོ་ག་ས་འདུག་བ་གི། ཇི་ལྟར་འོ་ག་ས། ཇི་ལྟར་འོ་ག་ས། ཆུ་འདུམ་འོ་ག་ཇི་ལྟར་འོ་ག་དེ་དེ་མི་ང་བྱེ་བ་རེ་ཟེར་ན་འོ་ལ། གཏུམ་མོ་ཟེར་བ་མེད་གི་ན་མེད་དེ་སོང་ཞིང་། དེ་ནས་གཏུམ་མོ་ཟེར་བ་དང་ཇི་ལྟར་འོ་ག་དང་འདྲ་བ་གང་འདྲ་ཡོད་རེད། ཇི་ལྟར་འོ་ག་དེ་མིའི་ངོ་སྤྲོད་ཅིག་གནང་། ད་སོ་སོ་སོ་གོམས་གཤིས་ག་བ་ཡོང་དེ་བྱ་རྒྱུ་རེད་ཟེར། དེ་ག་ས་ཁྱེད་རང་གསུངས་གསུངས་དག་རེད། ཚོང་པའི་རྙིང་པའི་ནང་བཏོན་ན། དེ་ད་ལྟ་ཁྱེད་རང་གི་ཀློག་སོང་འོ་དེ་འདྲ་རེད་ཤག་རེད་དོ་ཡང་། ཆུ་འདུམ་འོ་ག་དེ་གཏུམ་རི་ཟིལ་པ་རེད་ཟེར་གསུངས་ཤག་ད་ང་ཚོ་དེ་གཏུམ་རི་ཟིལ་པ་དེ་ག་ས་དང་དེ་རྒྱ་སྐད་རྒྱབ་དེབ་མང་པོ་སྒང་ལ་ཡང་བྲིས་ཚར་ཡོད་རེད། གོམས་གཤིས་འདི་འཇགས་བསྡད་ཡོད་རེད། ད་གཞུག་མ་གཏུམ་རི་ཟིལ་པའི་མིང་ལ་ཡང་རྒྱ་སྐད་མ་རྒྱབ་དེ་གཏུམ་རི་ཟིལ་པ་ཟེར་ལབ་ཤག་ད་ ཨ་ནི་ཆུ་འཐུང་ཨོ་ག་རྒྱབ་གཉིས་ཀས་ཆུ་འཐུང་ཨོ་ག་རྒྱབ། དེ་ཚུར་ཕྱོགས་ཀྱི་རྒྱབ་གཉིས་ཀས་ཚུར་ཕྱོགས་ཀྱི།